བཀའ་ཟུར་ཀིརྟི་རིན་པོ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་དྲི་བ་གཅིག་གཏོང་ཆོག་པ་བྱེད། དྲི་བ་འདི་ད་ད་ལྟ་ཨ་ནི་རིན་པོ་ཆེ་གསུངས་ཡ་ནང་བཞིན་རེད། གཞིས་ལུས་རྒྱ་ཆེ་མི་མང་གི་ང་ཚོ་ཕྱི་ལོགས་ལ་བསྡད་དེ་ཡོད་མི་དེ་ཚོ་ལ་ཨ་ནི་རེ་བ་ཅིག་བློ་དཀར་དེ་ཡོད་རེད། ཡིན་ན་ཡང་ཨ་ནི་ད་ལྟ་ད་སོ་སོ་ནང་ལོགས་ལ་མི་ཁ་ཤས་རྒྱལ་བ་རིན་པོ་ཆེ་བཀའ་ལ་མི་བརྩི་ཨ་ནི་མེ་སྲེག་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཞལ་ཆེམས་ལ་མི་བརྩི་ནི་མི་ཁ་ཤས་ཅིག་ཡོད་རེད། ཨ་ནི་མི་དེ་ཚོ་གྲས་ཁ་སང་རྒྱ་མིའི་གསོལ་སྟོན་ལ་འགྲོ་ནས། ཨ་ནི་ཁོ་རང་ཚོ་ཡ་གི་ནས་ཁ་ལག་ཟ། ད་ནང་བོད་མིའི་གདོང་པ་ལ་བལྟས་ནས་མ་གི་རི་ཀོན་ལ་དེའི་བོད་པ་ཚོགས་འདུག་ཨ་ནི་འདི་ལ་ང་ཚོ་ཚོགས་བསྡད་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཚུལ་འདི་དེ་འདྲའི་གི་འབོད་བཤད་ཅིག་བཤད་བསྡད་ཡོད་རེད་ལ། ཨ་ནི་འདིའི་སྐབས་འདི་ལ་ཨ་ནི་ད་ཁྱེད་རྣམ་པས་གི་ད་བཀའ་སློབ་ཅིག་གཏོང་ན་རྒྱལ་བ་རིན་པོ་ཆེ་བཀའ་ལ་མ་བརྩི་གཞིས་ལུས་རྒྱ་ཆེ་མི་མང་གི་སེམས་དེ་འདྲའི་ཕངས་པོ་བཟོ་ཡག་མི་དེ་ཚོ་ལ་ཨ་ནི་རིན་པོ་ཆེ་དགོངས་ཚུལ་ག་འདྲ་ཅིག་ཡོད་ཟེར་ཞུ་ཡ་ཅིག་ཡིན། ཨ་ནི་དེའི་སྐབས་ལ་ཨ་ནི་ང་རེ་བ་གཅིག་ཞུ་ཡ་ཡོད། རེ་བ་ཚིག་གཅིག་མི་ཞུ་མེད། ཨ་ནི་ནམ་རྒྱུན་ཨ་ནི་ད་སོ་སོ་ནས་སྡོད་དགོས་ད། བོད་རིགས་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་དེ་ནམ་རྒྱུན་གཅིག་དྲི་བ་དྲིས་ལན་སྐབས་ལ་ཞེ་དྲག་ཕེབས་གི་མི་འདུག་འདིའི་སྐབས་ལ་ཅིག་ཕེབས་རོགས་བྱེད་ཟེར་འབོད་སྐུལ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་བསམ་བཞེས་དགོས་ཡ་དེ། ང་ཚོ་བསམ་བློ་གཏང་དགོས་ཡ་དེ། གནད་དོན་དེ་ཕྱོགས་མང་པོ་ཅིག་ནས་ཐུགས་བསམ་བཞེས་དགོས་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ང་ཚོ་བོད་མི་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡ་དེ་ད་དགྲ་ཡི་ལས་འགན་དང་པོ་དེ་རེད། བོད་མིའི་ནུས་སྟོབས་ཉམས་དགོས་ཀྱི་འདུག་ན་བོད་མི་ནང་ཁུལ་ལ་དཀྲུག་ཤིང་རྒྱག་དགོས་ཀྱི་ཡོད་རེད། བོད་མི་ནང་ཁུལ་ལ་མ་འཆམ་པ་བཟོ་དགོས་ཀྱི་ཡོད་རེད། བོད་མི་ནང་ཁུལ་ལ་དགྲ་བཟོ་དགོས་ཀྱི་ཡོད་རེད། བོད་མི་ནང་ཁུལ་ལ་དགྲ་དང་བོད་མི་ནང་ཁུལ་ལ་མ་འཆམ་པ་བྱུང་བ་ཡིན་ན་དགྲ་ལ་དགོས་རྒྱུ་དེ་རེད། དེ་ཡིན་ཏེ་ང་ཚོ་བོད་མི་ནང་ཁུལ་གྱི་མཐུན་ལམ་འདི་ཐོག་ལ་ང་ཚོ་གང་གི་ཐུགས་བསམ་གཏིང་ཟབ་པོ་བཞེས་དགོས་ཡ་དེ་ང་ཚོ་གང་གི་འགན་རེད། བོད་མི་གཅིག་གིས་དཔེ་ཅིག་བོད་མི་གཅིག་དང་ང་ཚོ་མ་འགྲིག་པ་བྱུང་བ་ཡིན་ན་ཡང་ང་ཚོ་ལ་འཐུས་ཤོར་ཆེན་པོ་རེད། ང་ཚོ་འདི་ལ་བོད་ནང་ལ་བོད་མི་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། ང་ཚོ་ཕྱི་རྒྱལ་ཁབ་ཀྱི་ལུང་པའི་ནང་ལ་ང་ཚོ་བོད་མི་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། གྲངས་ཉུང་གང་ལ་ཉུང་བ་ཅིག་འགྲོ་བ་ཡིན་ན་ང་ཚོ་ལ་དཀའ་ངལ་ཆེན་པོ་རེད། ང་ཚོ་མི་གཅིག་ཡིན་ན་ཡང་མང་འགྲོ་དགོས་ཡོད་རེད། ང་ཚོ་བོད་མི་གཅིག་ཡིན་ན་ང་ཚོ་འཐབ་འཛིང་བཏང་ནས་མི་བསྡད་དགོས་ཀྱི་ཡོད་རེད། མི་ཐོག་ནས་མི་ཐོག་བསྡད་དགོས་ཀྱི་ཡོད་རེད། དེ་ཡིན་ཏེ་ང་ཚོ་བོད་མི་ནང་ཁུལ་གྱི་མཐུན་ལམ་འདི་ཐོག་ལ་རྣམ་པ་ཚོ་དགོངས་པ་ཟབ་བཞེས་གནང་དགོས་པ་དེ་གལ་ཆེན་པོ་རེད། ད་ལྟ་བོད་ནང་ནས་རང་ལུས་མེ་སྲེག་བཏང་མཁན་གྱི་ཁོང་ཚོ་ཞལ་ཆེམས་ཀྱི་ནང་ལ་ཡིན་ན་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡོད་ཟེར། བོད་མི་ནང་ཁུལ་མཐུན་ལམ་བྱེད་དགོས་ཡོད། བོད་ནང་ཁུལ་ལ་རྒྱ་འདྲེ་མ་རྒྱབ། རྐུན་མ་མ་རྐུ། བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད། ཟེར་ན་ད་ནམ་རྒྱུན་ནས་དེ་ཁོང་ཚོ་དེ་ནང་གསུངས་ཡོད་རེད། དེ་ཡིན་ཏེ་ང་ཚོ་བོད་མི་དེ་ག་དེ་རྡོག་རྩ་གཅིག་ཏུ་སྒྲིལ་དགོས་རེད། དེ་དེའི་ཐོག་ལ་རྣམ་པ་ཚོས་དགོངས་པ་ཡག་པོ་བཞེས་དགོས་རེད། ཨ་ནི་ད་ལྟ་ཅིག་གསུངས་བསྡད་ཡ་དེ་དངོས་གནས་ཀྱི་བོད་མི་རེ་ཟུང་གིས་ཕྲན་བུ་ཕྲན་བུ་ཅིག་གིས་བྱ་བ་སྤྱོད་པ་བྱེད་སྟངས་མ་འགྲིག་པ་དེ་འདྲ་ཡོད་བྱུང་ག་ལ་ནི་ད་ནང་ཚགས་ནང་ཚགས་ཀྱི་ང་ཚོ་བསླབ་བྱ་རྒྱབ་ཅིག་ནང་ཚགས་ཀྱི་ག་ལེ་ག་ལེ་བྱས་ནས་མེད་པ་བཟོ་དགོས་ཡ་དེ་ཁོ་གལ་ཆེ་ཤོས་རེད་མ་གཏོགས་ཁོ་ཕར་རྒྱབ་ལ་ཕར་བསྡད་ཅིག་ང་ཚོ་ཁ་གཏད་བཅག་ཡ་བཟོ་ཡ་དེ་ང་ཚོ་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འགྲིག་གི་མ་རེད། ང་ཚོ་ཁོང་ཚོ་ལ་བསླབ་བྱ་རྒྱབ་ཅིག་བསླབ་བྱ་རྒྱབ་ནས་ཉན་པ་བྱེད་ཅིག་བྱེད་དགོས་ཡ་དེ་དངོས་གནས་ང་ཚོ་འགན་རེད། དེ་ཡིན་དུས་ཁོང་ཚོ་ལ་བསླབ་བྱ་ད་བསླབ་བྱ་ཟེར་མཁན་དེ་ཐེངས་གཅིག་གི་ཡོང་གི་མ་ཐེངས་གཉིས་ཀྱི་ཡོང་གི་མ་རེད། མི་ནས་མི་དེ་ལོ་ནས་ལོ་དེ་ཟླ་བ་ནས་ཟླ་བ་དེ་ཨ་ནི་ང་ཚོ་བསླབ་བྱ་རྒྱག་དགོས་ཡོད་རེད། དེ་ཡིན་དུས་གཅིག་གིས་གཅིག་ལ་བསླབ་བྱ་རྒྱབ་ཅིག་དངོས་གནས་ཁོ་རང་ཚོ་ཡིན་ན་ཡང་གང་མི་ཁ་ཤས་ཀྱིས་ཅིག་བསམ་བློ་གཏོང་སྟངས་དེ་ག་དེ་དངོས་གནས་ནོར་རེད། ལས་ཀ་བྱེད་སྟངས་ནོར་རེད། ཁོ་རང་ཚོ་ཡང་ཅིག་ནོར་ཡིན་པ་དེ་ཚོ་ནོར་ཡིན་པ་ཤེས་པ་ཅིག་བྱས་ན་དངོས་གནས་གལ་ཆེན་པོ་རེད། ང་ཚོ་བོད་མི་ཟེར་མཁན་དེ་དཀའ་ངལ་འདི་འདྲ་ཅིག་འཕྲད་ཡོད་ག་ལ། འཇལ་ཡོད་ག་ལ་རྡོག་རྫིས་ཟེར་མཁན་དེ་སུ་ཡིན་ན་བཏང་ཉན་གི་མ་རེད། འཇལ་ཡོད་ག་ལ་རྡོག་རྫིས་བཏང་ཡོད་ན་དངོས་གནས་དེ་བོད་མི་མང་པོ་ཅིག་གི་སེམས་ནང་ལ་བློ་འབབ་མི་འགྲོ་གི་རེད། དེ་ཡིན་དེ་བོད་མི་སུ་འདྲ་ཞིག་ཡིན་ན་ཡང་དཔེ་ཅིག་བོད་མི་ནང་ཁུལ་གྱི་མཐུན་ལམ་ཐོག་བསམ་བློ་བཏང་བྱས་ཨ་ནི་འགྱུར་བ་འགྲོ་ཡས་ཀྱི་ཐབས་ཤེས་ཅིག་རྣམ་པ་ཚོ་ངོས་ནས་རྒན་གཞོན་བར་གསུམ་གང་གི་ཅིག་ད་ལྟ་བར་དུ་གནང་རེད་ལ། ད་ཕྱིན་ཆད་ཡིན་ན་དེ་གནང་དགོས་ཡས་དེ་གལ་ཆེན་པོ་རེད། ད་ནང་བཞིན་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་སྔ་ཕྱི་ནང་ལ་མང་པོ་གནང་བཞག་ཡོད་རེད། ད་དེ་གི་དེ་དཔེ་དེ་ག་ཅིག་ཕར་གསལ་བཤད་གནང་ཡས་དེ་གལ་ཆེན་པོ་རེད་བསམ་པ་དེ་ག་རང་དེ་ནས་ཐུགས་རྗེ་ཆེ། དབང་ཆེན་བསྟན་པའི་སྒྲོན་མེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་ད་ད་ལྟ་ཕྱི་ལོ་2009ལོ་ནི་སྐུ་ཞབས་བཀྲ་བྷེ་ལགས་ཀྱིས་མེ་སྲེག་བཏང་བ་ནས་བྱས་ཏེ་ད་བོད་ནང་རང་ནས་ད་མི་གྲངས་107ལྷག་ཙམ་ཞིག་གིས་རང་ལུས་མེར་སྲེག་གི་གནས་ཚུལ་དོན་རྐྱེན་འདི་འདྲ་བྱུང་ཡོད་རེད། ཨ་ནི་2008་ཀྱི་ལོ་བོད་ཁྱོན་ཡོངས་ལ་ཡང་ཛ་དྲག་གི་གནས་ཚུལ་ག་འདྲས་བྱུང་ཡོད་མེད་དེས་མཚོན་པའི་ད་1930་གྲངས་དང་40་ནས་ཀྱི་ད་ལྟ་བར་དུ་ཛ་དྲག་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ལྷག་པར་དུ་2008་ཚུན་དག་ནས་ཛ་དྲག་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་རིན་པོ་ཆེ་ལ་ཞུ་མི་དགོས་པ་མཁྱེན་མཁྱེན་རེད། དེ་འདྲ་ཡིན་དུས་ད་ཅིག་ང་ཚོ་གཞིས་བྱེས་གཉིས་ཀྱི་ད་མི་མང་དང་གཞུང་དང་ད་ག་ནང་བཞིན་གྱི་ལས་འགུལ་གྱི་ཚོགས་པ་ཁག་གི་ཐོག་ནས་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད་དེ། ད་ཅིག་སོ་སོ་གི་ལྟ་སྟངས་ནོར་མེད་ན། ཨ་ནི་ཅིག་ད་ང་རང་ཚོ་བོད་མི་ས་ཡ་དྲུག་དེ་མང་ཆེ་བ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གང་རུང་གི་ཁོངས་སུ་གཏོགས་བསྡད་པ་འདྲ་བོ་ཅིག་རེད་དེ། ད་ཅིག་ཆོས་ལུགས་ཁག་གི་བླ་ཆེན་མང་པོ་ཅིག་གིས་ཅིག་ཆབ་སྲིད་ཅིག་རེད་ཤག་མདོག་མདོག་དེ་ཆོས་ལུགས་པ་གི་ཆབ་སྲིད་བྱེད་རྒྱུ་ཡོད་མ་རེད་མདོག་མདོག་དེ་འདྲའི་གི་བཟོ་འདྲ་བོ་དང་། ཡང་ན་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་རྦད་དེ་རྩ་མེད་བཏང་གི་ཡོད་རེད། བསྟན་པ་སྲུང་སྐྱོབ་ཀྱི་ཆེད་དུ་འཛམ་བུ་གླིང་ལ་ཅིག་ཞལ་རེ་གྲགས་ན་ཡག་པོ་འདུག་དེ་ཡིན་ན་ཡང་ཕལ་ཆེར་ཅིག་ད་ཅིག་བོད་མི་མང་ལ་ཅིག་ངོ་སྟོང་པ་མ་ཆགས་ཟེར་སྨོན་ལམ་འདོན་ཡིན་ལབ་ཡ་འདྲ་བོ་ཅིག་མ་གཏོགས། ཁྱོན་ནས་ཞལ་མ་གྲགས་བཞུགས་འདུག་འདི་རྒྱུ་མཚན་ག་རེ་ཡིན་ན་ང་ཁྱོན་ནས་ཤེས་ཀྱི་མི་འདུག་ད་འདི་ག་རེ་ཞུ་དགོས་རེད། སྤྱིར་བཏང་གི་བོད་མི་ཞིག་ཡིན་ཕྱིན་ཆད་བོད་མི་ཞིག་ཡིན་ཚེ། དངོས་གནས་བོད་ཀྱི་དོན་ལ་སེམས་ཁྲལ་མེད་མཁན་དང་བོད་ཀྱི་དོན་ལ་ལས་ཀ་མི་བྱེད་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དེ་ཏན་ཏན་ཡོད་མ་རེད། གང་གིས་བྱེད་ཀྱི་ཡོད་རེད། གང་གིས་གནང་གི་ཡོད་རེད། གང་གིས་གནང་བསྡད་ཀྱི་ཡོད་རེད། གནང་དང་གནང་བཞིན་པ་རེད། ད་ཅིག་ས་བསྒྲགས་སྒང་ལ་ཐོན་ནི་མ་ཅིག་ཐོན་དང་མ་ཐོན་ཟེར་མཁན་དེ་ཁོ་གནས་ཚུལ་ཁ་ཁ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ས་བསྒྲགས་སྒང་མ་ཐོན་ཡིན་གྱི་ཅིག་སྐད་འབོད་ཅིག་དང་མ་ཅིག་ཟེར་མཁན་དེ་ཁོ་གནས་ཚུལ་ཁ་ཁ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། རྒྱལ་སྤྱིའི་ནང་ལ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་དེ་ཅིག་བོད་དོན་གྱི་ཐོག་ལ་སྐད་འབོད་འདྲ་བྱེད་ག་འགྲོ་བ་ཡིན་ན། ཨ་ནི་ཕྱི་རྒྱལ་གྱི་མི་སྣ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོང་ཆེ་ཤོས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་ཆོས་ཚོགས་ཁག་དེ་ག་དེ་ནས་ཡོང་གི་ཡོད་རེད། ཆོས་ཚོགས་ཁག་གི་མི་སྣ་དེ་ག་དེ་རེད། ཆོས་ཚོགས་ཁག་གི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་སྦྱངས་བྱས་ཡོང་མཁན་དེ་ག་དེ། ང་ཚོའི་བོད་དེ་ག་བོད་དོན་གྱི་རྒྱབ་སྐྱོར་བ་རེད། སཔོར་ཊི་བྱེད་མཁན་ལྟེ་བ་དེ་ཕྱི་རྒྱལ་གྱི་མི་སྣ་དེ་ག་དེ་ཆགས་བསྡད་ཡོད་རེད། བྱས་ཙང་ཅིག་ད་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ཡོད་ཡིན་ཏེ། ད་དེ་གའི་དེ་བརྒྱུད་ནས་ང་ཚོ་ལ་ཕྱི་རྒྱལ་གྱི་མི་སྣ་གི་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་ཏེ་ག་རེ་ཟེར་དགོས་རེད། གང་གས་མ་གནང་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ཡང་ས་བསྒྲགས་སྒང་ལ་ཐོན་དང་མ་ཐོན་ཟེར་ཡ་རེད་ལ། ད་དེ་བ་ཅིག་སྐད་འབོད་ཅིག་ག་སླེབས་དང་མ་སླེབས་ཟེར་ཡ་རེད། དེ་ཚོ་ཡང་གནས་ཚུལ་དེ་ཁ་ཁ་རེད་མེད་འགྲོ་བསམ། ཡང་དེ་འདྲས་ཞིག་དྲན་གྱི་འདུག་གནང་།